རེད་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་གྲོས་གླེང་གི་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་པར་འགོག་རྐྱེན་བཟོ་བཞིན་པའི་སྐབས་འདིར། བོད་མི་སྒེར་བའི་ངོས་ནས་བོད་ཀྱི་སྐད་དང་ཡི་གེ་དར་སྤེལ་གཏོང་བར་ཐབས་ལམ་གསར་བ་གང་ཡོད་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ནང་དུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་དཔལ་ས་སྐྱ་ཆོས་ཚོགས་ཀྱི་ངེས་སྟོན་པ་དང་སྐད་ཡིག་ཐད་ལ་ཉམས་ཞིབ་གནང་མཁན་བླ་མ་པད་མ་དབང་གྲགས་ལགས་ནུབ་ཕྱོགས་ཀྱི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ནས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པའི་ཚོགས་གཙོ་འབྲོག་རུ་ཆོས་གྲགས་ལགས་ཡང་དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་མཉམ་ཞུགས་གནང་རྒྱུ་རེད། རྒྱ་ནག་གིས་དེ་ཡང་བོད་མི་མང་གི་རྒྱང་རིང་ཁེ་ཕན་གྱི་ཆེད་དུ་ཡིན་པར་བཤད་ནས། བོད་ཀྱི་སློབ་གྲྭ་ཁག་ཏུ་བོད་སྐད་རང་གི་སྟེང་ནས་བསླབ་བྱ་མང་པོ་ཞིག་སློབ་ཁྲིད་བྱེད་པར་དགག་བྱ་བཀོད་དེ། བསླབ་ཚན་མང་པོ་ཞིག་རྒྱ་ཡིག་རྒྱ་སྐད་ཀྱི་སྟེང་ནས་སློབ་ཁྲིད་བྱེད་དགོས་ཞེས་ཁྲིམས་ལུགས་ཀྱི་སྟེང་ནས་བོད་ཀྱི་སྐད་ཡིག་ལ་གཏོར་བརླག་བྱེད་བཞིན་པའི་སྐབས་འདིར། བཙན་བྱོལ་དུ་ཡོད་པའི་བོད་པ་དང་བོད་ནང་གི་བོད་མི་མང་པོ་ཞིག་གིས་རང་ངོས་ནས་སོ་སོའི་ཕ་སྐད་ལ་སྲུང་སྐྱོབ་དང་དར་སྤེལ་གཏོང་བའི་ཐབས་ལམ་མང་པོ་ཞིག་འཚོལ་བཞིན་པ་རེད། དེ་ནས་དེ་བླ་མ་པད་མ་དབང་གྲགས་ལགས། ད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་ད་ལྟ་ཅིག་རྒྱ་ནག་གི་ནང་དུ་ཁྲིམས་གཞི་མང་པོ་ཞིག་བཟོས་ནས་གཏོར་བརླག་ད་བཟོ་བཞིན་པའི་སྐབས་འདི་ལ། ད་ང་རང་ཚོ་ཕྱི་ལོགས་སུ་ཡོད་པའི་བོད་པ་ཚང་མ་ལ་མཚོན་ན་ཅིག་བོད་ཀྱི་སྐད་ཡིག་འདི་མ་ཉམས་དར་སྤེལ་གཏོང་ཡག་གི་ཐབས་ལམ་གསར་བ་ཞིག་འཚོལ་བཞིན་པ་རེད། ཡང་དམིགས་བསལ་གྱིས་ད་སློབ་གྲྭ་ཁག་གི་ནང་དུ་ཅིག་བོད་ཡིག་དང་བོད་སྐད་དར་སྤེལ་གཏོང་བ་དེ་གལ་ཆེན་པོ་ཡིན་པའི་རྐྱེན་གྱིས། དང་པོ་དེ་བླ་མ་པད་མ་ལགས། ད་དཔེར་ན་རྒྱ་གར་ན་ཡོད་པའི་སློབ་གྲྭ་ཁག་གི་ནང་དུ་ཅིག་བོད་ཡིག་དང་བོད་སྐད་ཀྱི་ཆུ་ཚད་མཐོ་རུ་བཏང་ཡ་དང་བོད་སྐད་ཡར་དར་སྤེལ་གཏོང་ཡ་དེ་ལ་ཐབས་ལམ་གསར་བ་ག་རེ་མཐོང་གི་འདུག། དང་པོ་འདི་བོད་ཡིག་དང་བོད་སྐད་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ང་ཚིག་ཁ་ཤས་ཞུ་ཡ་ཡོད། ལགས་སོ། དེ་ནས་དེ་ལ་དཔག་པའི་ག་རེ་ཟེར་དགོས་རེད། ཅིག་ང་རང་ཚོ་སྐད་ཡིག་ཡར་རྒྱས་དང་མི་ཉམས་གོང་འཕེལ་ཡོང་བའི་ཆེད་དུ་ཚིག་ཁ་ཤས་ཞུ་གི་ཡིན། གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བོད་ཀྱི་ང་རང་ཚོའི་རྒྱལ་རབས་ལོ་རྒྱུས་སྙན་ངག་ད་ག་ནང་བཞིན་ཟློས་གར་རྩིས་སྨན་ཆོས་དེ་ཡིན་ཤག་རིག་གཞུང་ད་གང་ལྟར་ང་རང་ཚོའི་ཆོས་དང་མཐུན་པ་ཡིན་ཀྱང་རུང་མིན་ཀྱང་རུང་། ང་རང་ཚོའི་ཡིད་ཆེས་བྱེད་ས། མི་རིགས་ཀྱི་ངོ་བོ་སྟོན་ས་གཞི་བཞག་ས་སྣོད་སྐྱོགས་དང་མ་སོང་ནས་བཞག་ས་དེ། སྣོད་དུ་མ་ཆུ་དུ་མ་སོང་སྣོད་བཞག་ས་དེ་སྐད་དེ་རེད་འདུག་རེད། ད་སྐད་དེ་ཕར་གཡུག་བཞག་པ་ན་སྣོད་སྐྱོགས་གཡུག་བཞག་པ་དང་གཅིག་པ་རེད། སྣོད་སྐྱོགས་གཡུག་བཞག་པ་ན་སྣོད་ནང་གང་ཡོད་པ་དེ་སྐད་དེ་ཚང་མ་མེད་པ་ཆགས་ཡས་ཀྱི་ག་རེ་ཟེར་དགོས་རེད། རྩ་བ་དང་རྩ་བ་རེ་ཐུག་ཡོད་རེད། དེ་ཚོ་རྒྱ་མིས་ང་ཚོ་ལ་ཡ་དམིགས་བསལ་དུ་ང་ཚོ་སྲོག་ནང་བཞིན། སྲོག་དང་ད་ང་ཚོའི་ངོས་ཟིན་ས་རྟགས་ངོས་རྟགས་ཟིན་ས་བོད་པའི་བོད་མི་རིགས་འདི་ག་རེ་ཟེར་དགོས་རེད། འདི་སྐད་ལ་ཐུག་ཡོང་དུས་སྐད་དེ་ལ་ཡ་གནད་འགག་ཞེ་པོ་ཅིག་ཁོང་ཚོའི་ངོས་ནས་ལྟ་གི་ཡོད་རེད། ང་རང་ཚོའི་ངོས་ནས་ངེས་པར་དུ་ལྟ་དགོས་ཡ་ཅིག་རེད་ཤག། རེད། དེ་ལ་ཡ་ཕན་ཐོགས་ཡོང་ཡ་གི་ཐབས་ཤེས་གཙོ་བོ་དེ་ནི་འདི་རེད། ཐབས་འདྲ་མ་འདྲ་བྱེད་དགོས། དེ་ཐབས་དེ་གཙོ་བོ་གཞུང་གི་ང་རང་ཚོའི་གཞུང་གི་སྲིད་ཇུས་ཀྱི་དགོངས་པ་བཞེས་ཕྱོགས་གཅིག་དང་། ཕྱོགས་གཅིག་ནས་ཕྱོགས་གཉིས་ནས་འོག་ནས་དགེ་རྒན་རྣམ་པ་ཚོ་ཕ་མ་རྣམ་པ་ཚོས་གལ་ཆེན་པོ་ཅིག་བརྩི་དགོས་འདུག། སློབ་ཕྲུག་ལ་དམིགས་བསལ་གྱི་སློབ་སྦྱོང་བྱས་མ་བྱས་ཟེར་འདིའི་སྐད་ཆ་འདི་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། འགན་འདི་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་ཆུང་དུ་བཏང་ནས་འགན་འདི་གཞུང་གི་སྲིད་ཇུས་དང་ཕ་མའི་འགན་འདི་སྐད་འདི་ཆེར་བཏང་པ་ཡིན་ན། དེ་ནི་ཏན་ཏན་ང་ཚོ་ག་རེ་ཟེར་སྐད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡ་ལ་ཡ་ཞེ་དྲག་ཕན་གྱི་རེད་དྲན་གྱི། རེད། ལགས་སོ། ལགས་སོ། འབྲོག་རུ་ཆོས་གྲགས་ལགས། ད་ད་ལྟ་རྣམ་པ་ཚོ་ད་རྡ་རམ་ས་ལ་ལ་ཡ་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པའི་ངོས་ནས་རྒྱུན་དུ་ནས་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐད་ལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ད་རེས་བོད་ནང་ལ་ཡ་ད་ཨ་མདོའི་ནང་ལ་གི་བོད་པའི་སློབ་ཕྲུག་ཚོས་བོད་སྐད་སློབ་ཚན་མང་པོ་ཅིག་ལ་ཡ་ད་རྒྱ་ནག་གཞུང་གིས་ད་སྲིད་བྱུས་གསར་པ་གཏན་འབེབས་བྱས་རྗེས་རྒྱ་སྐད་རང་དུ་ཁྲིད་དགོས་པའི་སྲིད་བྱུས་བཏོན་པ་དེ་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་དེ་འདྲ་བྱུང་དུས། མི་མང་པོ་ཅིག་གིས་འདི་གོ་བ་ད་ག་ཨོ་ང་ཚོས་ད་ག་རེ་བྱེད་ཐུབ་ཀྱི་རེད་བསམ་བྱས་ད་བློ་འཚབ་ད་ད་ག་ནང་བཞིན་སོ་སོའི་ཐོག་ལ་གནོང་སེམས་འདྲ་པོ་ཅིག་མང་པོ་ཅིག་བྱུང་ཡོད་རེད། ད་ཕ་གི་ལ་ཡ་བཞུགས་མཁན་སློབ་ཕྲུག་ཚོས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་དང་དུས་མཚུངས་ཏེ་སོ་སོ་ལ་འགན་ཅིག་ཡོད་པའི་སེམས་ཚོར་དེ་ཤུགས་ཆེ་རུ་ཕྱིན་མེད་འགྲོ། དེའི་ཐོག་ལ་ག་རེ་གཟིགས་བྱུང་། རེད་རེད། ད་དེ་ངོ་མ་ནི་ལབ་བསྡད་ཡོད་རྒྱུ་ཞིག་རེད། ད་ང་ཚོ་སྐད་ཡིག་སྲུང་སྐྱོབ་བྱ་དགོས་ཡ་ཟེར་ཡ་དེ། ཡིན་ནའང་ཁ་སང་དེ་རིང་ཁ་སང་གི་ཉིན་ད་བོད་ནང་ནས་སློབ་ཕྲུག་དེ་ཚོ་ལངས་རྗེས། ད་ཁོ་རང་ཚོ་གི་སྔོན་མ་ཚོར་བ་ཡོད་ཀྱི་དེའི་སྒང་ལ་ཤུགས་ཆེ་རུ་ད་འགྲོ་སོང་། ཡིན་ན་ཡང་ད་ང་ཚོ་གི་ཅིག་ཉི་མ་གཅིག་གཉིས་ལ་སྐད་བརྒྱབ་པ་ཙམ་མ་ཡིན་པར། ཅིག་ཉི་མ་གཅིག་གཉིས་ཀྱི་ཚོར་བ་དེ་རྒྱུན་རིང་པོ་ཞིག་ གནས་ཐུབ་ཡག་གི་འོ་གནས་ཐུབ་དགོས་ག་ཟེར་ཡག་གི་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་ཡང་ཅིག་སེམས་ཤུགས་འཕར་མ་འདྲ་བོ་ད་ཅིག་བྱས་སོང་། རེད། དེ་ནས་འབྲོག་རུ་ཆོས་གྲགས་ལགས། ད་གོང་དུ་དེ་བླ་མ་པད་མ་ལགས་ཀྱིས་ངོ་སྤྲོད་བྱས་པའི་སྒང་ལ་ད་གཙོ་བོ་གཅིག་བོད་ཡིག་དར་སྤེལ་དང་ད་གོང་འཕེལ་གཏོང་ཡ་སྒང་ལ་གཅིག་ནས་སྲིད་ཇུས་དང་གཉིས་ནས་དགེ་རྒན་རེད། ད་སློབ་མ་ལ་ཁག་འཇོག་མང་པོ་བྱ་ཡ་མི་འདུག་ནས་གསུངས་སོང་། ད་དེ་གི་ནང་གི་དམིགས་བསལ་གྱི་ཁྱོད་རྡ་རམ་ས་ལ་ན་ཡོད་མཁན་ཞིག་ཡིན་པའི་རྐྱེན་གྱིས་ད་ཅིག་བཙན་བྱོལ་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་དགེ་རྒན་རྣམ་པ་ལ་ཁྱེད་ཀྱིས་ལྟ་ཚུལ་དང་བསམ་འཆར་ག་འདྲ་ཞིག་བཅང་གི་ཡོད་ན། རེད། རྒན་ལགས་གསུངས་པ་ནང་བཞིན། དེ་དང་པོ་ད་ཤེས་ཡོན་ཅིག་ཁྲིམས་གཅིག་དང་འབྲེལ་བ་ཡོད་པ་ཅིག་དང་། དེའི་རྗེས་ནས་ད་དགེ་རྒན་དང་ཕ་མ་དེ་ཚོ་ལ་རག་ལས་ཡོད་པ་ཞིག་ད་རེད། ཡིན་ན་ཡང་ད་སློབ་ཕྲུག་ཁོ་རང་ཚོ་ངོས་ནས་ལ་འགན་ཅིག་ད་ཡོད་རེད། ད་སོ་སོ་གི་དོ་སྣང་མ་བྱས་པ་ཅིག་ཨ་ནི་འགན་ཆ་ཚང་དགེ་རྒན་དང་ཕ་མ་སྒང་ལ་ཡིན་ན་ཡང་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་དྲན་གྱི་འདུག་ང་རང་གི་བསམ་ཚུལ་འདྲ་བོ་བྱས་ན་ད་ད་ལྟ་བོད་གཞུང་གི་ད་ལྟ་ཤེས་ཡོན་སྲིད་ཇུས་ཅིག་འགྲོ་གི་ཡོད་རེད། ཤེས་ཡོན་སྲིད་ཇུས་དེ་ཚོ་ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་ད་ཅིག་བོད་སྐད་བོད་ཡིག་དེ་ཡར་རྒྱས་གཏོང་ཡ་དང་བོད་སྐད་བོད་ཡིག་གི་དེ་གཞི་མ་འདྲ་བོ་བཏང་ཡ་གི་ད་རྩ་བ་འདྲ་བོ་ཅིག་ཆགས་འདུག་ཡག་པོ་འདུག་བསམ་གི་ཡོད། ད་དེའི་སྒང་ལ་ཕ་མ་དང་དགེ་རྒན་ད་ནང་བཞིན་སློབ་ཕྲུག་དེ་ཚོ་ཚང་མ་མཉམ་རུབ་བྱས་ནས་ཅིག་ཡག་པོ་ཆགས་དགོས་ཡ་མ་གཏོགས་དགེ་རྒན་གཅིག་པོ་གི་ཡོང་ཡ་ཅིག་དང་མ་རེད། ད་ཡང་ཕ་མ་དང་སློབ་ཕྲུག་གཅིག་པོ་ཁོ་རང་གི་ཡོང་ཡ་ཅིག་མ་རེད། ཚང་མ་ཅིག་མཉམ་རུབ་བྱས་ནས་ཧ་རུ་པ་རུ་བྱ་དགོས་ཡ་ཅིག་རེད་བསམ་གི་ཡོད། རེད་རེད། ལགས་སོ། ད་དཔེར་ན་བོད་ཀྱི་སྐད་དང་རིག་གཞུང་ཡར་རྒྱས་བཏང་ཡ་དེར་ཁྱེད་རང་གིས་གསུངས་ནང་བཞིན་ཕ་མ་ཚོ་ལ་འགན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཕ་མ་ཚོས་སྤུ་གུ་ཚོས་བོད་སྐད་རྒྱབ་ཡ་དང་བོད་ཡིག་སྦྱང་ཡ་ཐོག་ལ་འགན་འཁྲི་ཤུགས་ཆེན་པོ་ཅིག་ལེན་ཐུབ་ཀྱི་འདུག་སྒོམ་གནང་གི་འདུག་འདིའི་ཐོག་ལ་ཐབས་ཤེས་གསར་པ་ག་རེ་བྱེད་ཡ་འདུག་རེད་རེད། ད་དངོས་གནས་བཤད་ན་ཕ་མ་དེ་ཚོ་གི་དེའི་སྒང་ལ་ཁོ་རང་ཚོ་བསམ་པ་ངན་པ་འདྲ་བོ་བཅངས་བྱས་ལྷག་བསམ་དེ་ག་ཡང་མ་བྱས་པ་ད་མ་རེད། ལྷག་བསམ་མ་དཀར་བ་ད་མ་རེད། ཡིན་ན་ཡང་ད་ཕྲུ་གུ་དེ་ཚོ་གི་ཅིག་མདུན་ལམ་ལ་བསམ་བློ་འདྲ་བོ་བཏང་བྱས་ཨ་ནི་སྐད་རིགས་གཞན་པ་དེ་སྦྱང་དགོས་ཡ་དང་དབྱིན་ཇི་དང་རྒྱ་ཡིག་དེ་ཚོ་སྦྱང་དགོས་ཡ་དེ་འདྲ་གི་སློབ་གསོ་ད་རྟག་པར་རྒྱག་གི་ཡོད་ར། ད་ང་ཚོ་གི་མི་རིགས་གཅིག་དང་ཁྱབ་ཆེ་བོ་ས་ཟིན་བསམ་པ་ཡིན་ན་དངོས་གནས་དྲང་གནས་སྐད་ཡིག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་གི་ཅིག་ཕ་མ་དེ་ཚོ་གི་སློབ་ཕྲུག་དེ་ཚོ་ལ་བོད་ཡིག་བོད་སྐད་དེ་གལ་ཆེན་པོ་མ་ཡིན་པ་ད་ལབ་གི་ཡོད་མ་རེད། ཡིན་ན་ཡང་ད་སོ་སོ་གི་མདུན་ལམ་མ་ཅིག་ལ་སློབ་གྲྭ་ནས་ཐོན་དུས་ཁོ་ཅིག་ལས་ཀ་རག་ཡ་ཅིག་དང་ཨ་ནི་ཅིག་ཁོ་རང་གི་ཅིག་ལྟོ་རྒྱབ་དེ་ཐོན་ཡ་ལ་དབྱིན་ཇི་དང་སྐད་རིགས་གཞན་པ་སྒང་ནས་ཅིག་ཡག་པོ་ཆགས་ཡ་ཡོད་ཙང་དེ་འདྲ་བྱ་དགོས་རེད། ཡིན་ན་ཡང་ང་ཚོ་གི་སྐད་ཡིག་དེ་ཡང་དབྱིན་ཇི་དང་རྒྱ་ཡིག་ནང་བཞིན་ང་ཚོ་གི་ཁྱབ་ཆེ་རུ་གཏོང་དགོས་ཡ་དེ་གནད་འགག་ཆེན་པོ་དུ་ཆགས་ཀྱི་འདུག་ང་ཚོ་གི་ཁ་སང་དེ་རིང་ཅིག་ཉི་མ་རེ་རེ་འདྲ་བོ་གི་ཅིག་འཚོ་བ་སྐྱེལ་ཐབས་ཙམ་མ་ཡིན་པར་ང་ཚོ་གི་སྐད་ཡིག་དེ་ཁོར་ཡུག་ཆེ་རུ་གཏོང་ཡ་དང་ཁོ་རང་གི་ཅིག་ཁྱབ་ཁོངས་འདྲ་བོ་དེ་ཆེ་རུ་གཏོང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་རེད། དེ་གི་སྐོར་ནས་ང་དབྱིན་ཇིའི་ནང་བཞིན། དེ་གི་སྐོར་ནས་ང་རང་ཚོས་རིམ་པ་བཞིན་དུ་མར་བགྲོ་གླེང་བྱ་གི་ཡིན། དེ་ད་བོད་ཀྱི་སྐད་ཡིག་གི་ཚོང་ར་གི་སྐོར་ནས་ང་རང་ཚོས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ཡིན་ན་དང་པོ་འདི་བླ་མ་པད་མ་དབང་གྲགས་ལགས། ད་གོང་དུ་དེ་འབྲོག་རུ་ཆོས་གྲགས་ལགས་ཀྱིས་ད་བཙན་བྱོལ་བོད་ཀྱི་བོད་གཞུང་གི་མངའ་འོག་ཏུ་ཡོད་པ་དང་དེ་བཞིན་དུ་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་སློབ་གྲྭ་ཁག་གི་ནང་གི་དགེ་རྒན་གྱི་ཐད་ནས་ཡང་བསམ་ཚུལ་ཅིག་ངོ་སྤྲོད་བྱས་སོང་། དེ་བཞིན་དུ་ཡང་ཁྱེད་གོང་དུ་ངོ་སྤྲོད་བྱས་ཡ་གི་ད་སྲིད་ཇུས་ཀྱི་སྐོར་ནས་ཡང་ཁོ་རང་གི་བསམ་ཚུལ་ཅིག་སྣོན་པ་བརྒྱབ་སོང་། བླ་མ་པད་མ་དབང་གྲགས་ལགས། དེ་ད་བཙན་བྱོལ་བོད་གཞུང་གི་སྲིད་ཇུས་ཀྱི་ཐད་ནས་ཅིག་ད་བོད་ཀྱི་སྐད་དང་ཡི་གེ་དེ་དར་སྤེལ་གཏོང་ཡ་གི་ནས་འགྱུར་བ་ག་རེ་ག་རེ་ཞིག་གཏང་དགོས་ཀྱི་འདུག་དགོངས་ཀྱི་འདུག་འགྱུར་བ་གཏོང་ཡ་ལ་བསམ་འཆར་མང་པོ་ཅིག་ངའི་སེམས་ལ་ནང་ཤར་གྱི་འདུག་ད་ཁ་ཡོད་ལག་ཡོད་འགྱུར་བ་ལག་ལེན་བསྟར་ཡོང་དུས་ག་འདྲ་ཡོང་གི་ཡིན་ན་ཧ་གོ་གི་མེད། རེད། ཡིན་ན་ཡང་འགྱུར་བ་བཏང་རུང་བ་ཞིག་དང་བཏང་འོས་པ་ཞིག་དང་ཐབས་ཤེས་ངེས་པར་དུ་བྱེད་དགོས། གང་ལྟར་ལམ་འགྲུབ་ཀྱང་རུང་ལམ་མ་འགྲུབ་ཀྱང་རུང་འགྱུར་བ་གཏང་དགོས་ཀྱི་ཡོད་པའི་རིགས་མང་པོ་ཞིག་ཡོད། དེ་ནང་ནས་གཙོ་བོ་དེ་ང་ཚོ་བོད་གཞུང་གི་སྲིད་བྱུས་འོག་ལ་ག་རེ་ཚུད་དགོས་འདུག་ཟེར་ན། གཞི་རྩའི་ན་གཞོན་འདི་ཚོའི་ཁ་ལ་ཡ་བོད་སྐད་གཞི་རྩའི་སྐད་ཆའི་གནས་ཚད་མཐོན་པོ་དགོས་ཀྱི་མི་འདུག་གཞི་རྩ་ང་བོད་པ་ཡིན། འདི་མེ་ཏོག་རེད། ཁོང་ཚོ་རྒྱ་གར་བ་རེད། གང་ལྟར་ཉིན་ཞག་ཕྲུགས་གཅིག་ཏུ་སྐད་ཆ་བཤད་ཡས་ཀྱི་སློབ་ཕྲུག་ཁ་ནང་ལོགས་ལ་ཡ་ག་རེ་ཟེར་ཡི་གེ་འབྲི་ཀློག་གཉིས་ཆ་སྐད་ཆ་བཤད་ཐུབ་མཁན་དེ་འདྲ་ཞིག་ང་ཚོས་ངེས་པར་དུ་བསླབ་ཐུབ་ཀྱི་རེད་ལ་ལས་སླ་པོ་ཞིག་ནས་བཤད་ཐུབ་ཡ་ཞིག་དང་སྲིད་ཇུས་ཀྱི་ལམ་སྟོན་ཞིག་བྱེད་དགོས་ཡ་གཅིག་བྱས། གཉིས་པ་དེ་གཏམ་བརྗོད་དེ་ངེས་པར་དུ་དགོས་ཀྱི་འདུག་ང་ཚོ་ཟློས་གར་ཚོགས་པ་ཡོད་རེད། ཟློས་གར་ཚོགས་པས་རིག་གཞུང་མི་ཉམས་གོང་འཕེལ་དང་མ་བརྗེད་དང་སོ་སོའི་རིག་གཞུང་ལ་དགའ་པོ་ཡོང་བ་དེ་100%ཕན་ཐོགས་ཡོང་གི་ཡོད་རེད། དེ་ནང་བཞིན་གཏམ་བརྗོད་ཚོགས་པ་ཞིག་ཟུར་དུ་ངེས་པར་དུ་ཡང་གཞུང་གི་དབུ་ཁྲིད། རྩ་བའི་གཞུང་གི་དབུ་ཁྲིད་ལམ་སྟོན་རུ་བྱས། ཡིན་ནའང་མི་མང་ངོས་ནས་སོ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 འི་ཁེ་དབང་དང་དེ་ལ་ཡང་དོ་སྣང་ཡོད་མཁན་འདི་གས་དེ་གཏམ་བརྗོད་དེ་ངེས་པར་དུ་དེང་སང་ ག་རེ་ཟེར་གློག་བརྙན་དང་དྲ་རྒྱ་བརྒྱུད་ནས་བསྟན་རིན་པོ་ཆེ་རེད། དམིགས་བསལ་དུ་དེང་སང་ང་ཚོས་ད་ཨ་རིའི་རླུང་འཕྲིན་ཁང་ཡོད་རེད། དེ་ནས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སོགས་པ་རླུང་འཕྲིན་ཁང་དེ་མི་སྒེར་སོ་སོས་སོ་སོའི་རླུང་འཕྲིན་ཁང་བཟོས་ནས་བཟོ་ཐུབ་ཡ་ཅིག་རེད་ཤག་ང་ཚོས་དྲ་རྒྱ་བརྒྱུད་ནས་དེ་ཚོའི་ཐོག་ནས་དམིགས་བསལ་དུ་རླུང་འཕྲིན་ཁང་ཐོག་ལ་བདུན་ཕྲག་རེ་རེ་ལ་ཡ་ག་རེ་ཟེར་རེད། སྐར་མ་10་10་ཚོའི་དེང་སང་ག་རེ་ཟེར་ཕྱི་རྒྱལ་གྱི་གློག་བརྙན་གྱི་འགྲོ་སྟངས་འགྲོ་གཏམ་བརྗོད་ཅིག་ངེས་པར་དུ་ང་ཚོ་སེམས་ལ་བཞག་ས། ང་ཚོ་བོད་ཀྱི་སྐྱིད་སྡུག་ཅིག་གནས་ཚུལ་ཧ་གོ་འགྲོ་རེད་ལ། སེམས་བཞག་ས་དོན་དག་ཨ་ནི་ང་ཚོ་སེམས་ཁྲིད་ས་ཅིག་དང་དགའ་ས་ཅིག་དང་བརྟེན་ས་ཅིག་མེད་པ་ཡིན་ན་དེ་ནི་མི་གཞན་དག་ཡོད་ས་ཅིག་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་རིང་འདྲ་མ་འདྲ་ང་ཚོ་བོད་པས་ལས་སླ་པོ་ཤེས་ཀྱི་ཡོད་པ་གང་ཞིག་ཅིག་ལ་བོད་སྐད་དེ་དཀའ་ངལ་ཡོང་བའི་རྐྱེན་ཅིག་གནས་ཚུལ་དེ་ལ་སོགས་པ་མང་པོ་ཅིག་མ་ཚང་བའི་རྐྱེན་ངེས་པར་དུ་དགོས་ཡོད་པའི་རྐྱེན་དེ་འདྲའི་བསམ་འཆར་ད་རབ་དང་རིམ་པ་མང་པོ་ཡོད་དེ། ད་ལྟ་དུས་ཚོད་མེད་དུས་ངས་ད་ལྟ་ཞུ་མེད། གཙོ་བོ་དེ་འདྲའི་རེ་བ་ཞིག་མཐོང་། རེད། བླ་མ་པད་མ་ལགས་ཁྱེད་ད་དོན་ཚན་མང་པོ་ཞིག་གསུངས་སོང་། ཡིན་ན་དོན་ཚན་དང་པོ་དེ་ད་གཞི་རྩ་གི་ཚིག་གྲུབ་ཁ་ཤས་ཅིག་ད་བོད་པ་གི་ཕྲུ་གུ་དེ་ཚོ་ཅིག་བོད་ཡིག་དང་ད་བོད་སྐད་རྒྱག་ཤེས་ཡ་གི་གཞི་རྩ་གི་ཚིག་གྲུབ་མང་པོ་ཞིག་གསུངས་སོང་ང་། ད་དཔེར་ན་ཅིག་དབྱིན་ཇི་གི་དེབ་ཡིན་ན་ད་དབྱིན་ཇིའི་ཚིག་བརྒྱ་མ་ལབ་ཡ་གི་དེབ་དེ་འདྲ་ཅིག་འདུག་ཡང་དེ་བཞིན་དུ་རྒྱ་ཡིག་གི་ནང་ན་ཡང་དེ་ག་ནང་བཞིན་གི་དེབ་དེ་ཚོ་ཡོད་རེད། ད་ང་རང་ཚོ་བཙན་བྱོལ་དུ་ཡོད་པའི་བོད་པ་ཚོ་ལ་མཚོན་ན་ཅིག་བོད་སྐད་དེ་རྒྱག་ཤེས་ཡ་གི་ཆེད་དུ་སློབ་གྲྭ་ཁག་ན་བེད་སྤྱོད་བྱེད་བཞིན་པ་གི་བསླབ་གཞི་གཅིག་པོ་མ་ཡིན་པ། ཡང་ཟུར་ནས་སོ་སོ་གི་སློབ་སྦྱོང་བྱ་ཡ་གི་ཡང་ཅིག་དཔེར་ན་བོད་སྐད་ཀྱི་ཚིག་བརྒྱ་མ་ལབ་ཡ་འདྲ་བོ་དེ་འདྲ་གི་དེབ་ཅིག་དགོས་གི་འདུག་ཟེར་ནས་དེ་གསུང་གི་ཡོད་རེད་བ། ལགས་རེད། ལགས་རེད། དེ་ལ་ངས་ཉམས་ཞིབ་ཏོག་ཙམ་བྱས་པས། ཉེ་ཆར་ང་མེག་སི་ཀོ་རྒྱལ་ཁབ་ལ་ཕྱིན་པ་ཡིན། ང་ཚོ་མེག་སི་ཀོའི་མཁས་དབང་དེ་འདྲ་ཐུག་ཁོ་རང་ཚོས་སི་པེ་ནིཤ་སྐད་ལ་ཡང་ཉམས་ཞིབ་བྱས་ཡོང་དུས། མེག་སི་ཀོའི་མི་མང་དེ་གྱད་དེ་དུས་རྒྱུན་དུ་ཉིན་ཞག་ཕྲུགས་གཅིག་ལ་མི་མང་ཕལ་ཆེ་བ་དེ་གྱད་དེ་ཚིག་300་མ་གཏོགས་བེད་སྤྱོད་གཏང་གི་ཡོད་མ་རེད་ཟེར། དེ་བྱས་ན་སྙིང་རྗེ་པོ་རེད་ཤག་བོད་སྐད་གཞི་རྩ་ཡག་པོ་བྱུང་པ་ཡིན་ན་དེ་འཕྲོས་དེ་གྱད་དེ་སོ་སོ་འཚར་ལོངས་བྱས་ནས་ག་རེ་བྱས་ན་ཁོ་གཞི་རྩ་ཡོད་དུས་ཟེར་ནས་ཕན་ཐོགས་ཡོང་དུས་ཟེར་ནས། ང་ཚོ་བོད་སྐད་ཐོག་ལ་ད་ལྟ་ང་ཚོ་པད་མ་ཚལ་སློབ་གཉེར་ཁང་གི་ཉམས་ཞིབ་ཀྱི་འོག་ལ་བོད་སྐད་ཚིག་333་ཟེར་ཡ་ཅིག་ང་ཚོ་བྱེད་ཡ་གི་འཆར་གཞི་ཡོད། རྩ་བའི་ཚིག་འབྲུ་ལས་སླ་པོ་ཡིན་པ། དུས་རྒྱུན་དུ་བེད་སྤྱོད་ཡོད་པ། དུས་རྒྱུན་དུ་བེད་སྤྱོད་གཏོང་བཞིན་པ། ད་གང་ལྟར་ཁ་སྐད་དང་ཡི་གེ་མཉམ་པོ་ཆུ་བོ་གཅིག་འདྲེས་འདི། ལགས་སོ། བླ་མ་པད་མ་ལགས། ཡིན་ནའི་ལོ་ཡིན་ནའི་དེ་ཚོ་གང་ག་སྤྱིར་བཏང་གི་སྤྱི་ཚོགས་ནང་མི་དཀྱུས་མ་ཚོ་ལ་བེད་སྤྱོད་བཏང་མི་ཤེས། སློབ་གྲྭའི་ནང་ལོགས་ཀྱི་བོད་གཞུང་གི་སློབ་གྲྭ་ཁག་གི་ནང་གཞི་རིམ་པ་དང་སློབ་དེབ་དེ་ཚོ་ཚང་མའི་ནང་ལོགས་ཡ་སྤྱིར་བཏང་གི་སྐད་དང་ད་ལྟ་ཁྱེད་རང་གོང་གསུངས་ནང་བཞིན་ང་བོད་པ་ཡིན་ཟེར་དེ་ཚོའི་ཐད་ཀར་ད་གཞི་རྩ་རང་གི་ཐོག་ནས་བསླབ་གནང་གི་ཡོད་རེད་བ། དེ་ཁྱེད་རང་འགྲེལ་བཤད་དེ་སོ་གསུང་གི་ཡོད་རེད། སློབ་གྲྭ་ལ་གསུང་གི་ཡོད་རེད། ད་ལྟ་རྒྱུན་ཁུལ་གྱི་ཚིག་དེ་ཚོ་སོ་བེད་སྤྱོད་ སྤྱིར་བཏང་ངས་སློབ་སྦྱོང་བྱེད་དུས་འདི་རེད། ང་ཚོ་བོད་པ་རང་གང་ཡིན་ཟེར་ན་ང་ཚོ་བོད་པས་འདུག་ཞིབ་འཇུག་བྱས་ཡོད་དུས་དུས་ཚོད་མང་པོ་ཞིག་དཔེར་ན་དབྱིན་ཇིའི་དེབ་སྒང་ལ་སྐྱེལ་གྱི་ཡོད་རེད། ཧིན་དིའི་དེབ་སྒང་ལ་སྐྱེལ་གྱི་ཡོད་རེད། གློག་བརྙན་རླུང་འཕྲིན་གཟུགས་མཐོང་རླུང་འཕྲིན་ཡོད་པའི་གློག་བརྙན་ལ་སྐྱེལ་གྱི་ཡོད་རེད། ང་ཚོ་ཞིབ་ཆ་བྱས་ཡོང་དུས་བོད་སྐད་དང་བོད་ཡིག་གི་བེད་སྤྱོད་གཏོང་བ་དེ་བརྒྱ་ཆ་ནང་ནས་བརྒྱ་ཆ་ཉུང་ཉུང་ཞེ་དྲག་རེད་ཤག་དེ་ཆུ་ཚོད་ནས་ད་ག་རེ་ཟེར། དེང་སང་འདུ་བ་ལ་ཡིན་ན་ག་རེ་ཟེར་རེད། རོལ་དབྱངས་འདྲ་བོ་སྦྱང་དགོས་ཀྱི་ནི་ཆུང་ཆུང་སྒང་ནས་སྦྱང་དགོས་ཀྱི། གང་ཟེར་ན་བག་ཆགས་བཞག་དགོས་འདུག་བ། དེ་ནང་བཞིན་སྐད་དེ་ཆུང་ཆུང་སྒང་ལ་བག་ཆགས་བཞག་ཡ་གི་གནད་འགག་དེ་རྩ་ཆེན་པོ་ཡིན་པ་དེ་ང་ཚོ་བོད་པས་མཁྱེན་དགོས་འདུག་དྲན། དེ་ཆུ་ཚོད་ནས་སྐད་དེ་མཐོ་སར་བསམ་བཏང་རྒྱུ་མི་འདུག་དམའ་སར་བསམ་བཏང་དགོས་འདུག་གཞི་བཞག་ས་འོག་ནས་སླེབས་ཡོད་རེད་མ་གཏོགས་མཐོ་ཡ་ང་ཚོ་ནས་མི་ཆེན་པོ་ཡིན་ན་སྐད་དེ་ཤེས་ཁག་པོ་རེད། དཔེར་ན་རྒྱ་གར་ལ་ཡོད་མཁན་བོད་པ་ད་ཅིག་ལོ་ཆེན་པོ་འགའ་ཤས་མི་ཚེ་བོད་པ་རྒྱ་གར་སྐྱེས་པ་དེ་ཧིན་དི་སྐད་ཤེས་མཁན་རྩ་ནས་ཡོད་མ་རེད། རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ད་ལོ་ཆེན་པོ་ཆགས་དུས་སྐད་དེ་ཤེས་ཁག་པོ་རེད་ཤག་བྱས་ཙང་ཆུང་ཆུང་སྒང་ནས་བག་ཆགས་བཞག་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་པའི་རྒྱུ་མཚན་གྱིས་དབྱིན་ཇི་དེ་ཤེས་ལས་སླ་འདུག་ཟེར་གི་ང་ཚོ་བོད་པའི་སློབ་ཕྲུག་དེ་ཚོ་དང་ལོ་གཞོན་པ་དེ་ཚོ་གསུང་གི་ཡོད་རེད། རྒྱུ་མཚན་གང་ཟེར་བག་ཆགས་ཆེན་པོ་ཞིག་ཉིན་ཞག་ཕྲུགས་ཤིག་ཏུ་ཚོང་ཁང་ཕྱིན་པ་ཡིན་ན་འདྲ། གློག་བརྙན་ལྟ་ག་ཕྱིན་པ་ཡིན་ན་འདྲ། ད་གང་ལྟར་ག་རེ་བྱས་ཀྱང་རུང་ཕྱོགས་མཐའ་གཡས་གཡོན་མདུན་རྒྱབ་སྟེང་འོག་བར་ཚང་མ་ནས་ཡང་དབྱིན་ཇི་ཧིན་དི་བོད་པ་མ་ཡིན་པའི་སྐད་ཡི་གེ་སྒྲ་གཟུགས་བརྙན་དེ་འདྲའི་གི་ཆར་པ་པ་པའི་ང་ཚོའི་གི་ཅིག་གི་སེམས་ཀྱི་རྣམ་རྟོག་དང་ལ་ཡང་གོམས་གཤིས་དེ་འཇགས་ཡོང་དུས་ཙམ་ནས་ང་ཚོ་བོད་པའི་སྐད་དེ་འདིའི་གསེབ་ལ་ཡང་ཤུགས་རྒྱག་དགོས་དུས་དཔེ་ཁག་པོ་རེད་ཤག་ད་དེ་འདྲ་བོ་རེད་ཤག་རེད། དེ་ཕྱོགས་མཚུངས་པ་དེ་ནང་བཞིན་དུ་ཡོང་ན་འདི་ཕྱོགས་མཚུངས་པ་ཅིག་ང་ཚོ་ད་ག་རེ་ཟེར་རེད། ག་རེ་ཟེར་རེད། སེམས་ལ་ཡ་གོམས་གཤིས་ཁ་ལ་ཡ་ལབ་རྒྱུ་ཡོད་པ་ཞིག་དེ་གལ་ཆེན་པོ་དེ་གནས་ཚད་ཆེ་ཆུང་གི་ཁྱད་པར་རྩ་ནས་རེད། གོམས་གཤིས་དང་བག་ཆགས་བཞག་དེ་གལ་ཆེ་ཤོས་རེད། དམིགས་བསལ་དུ་ལོ་གཞོན་གཞོན་ཡོད་པའི་གནས་སྐབས།